སྤྱི་ཟླ་4པའི་ཚེས་26ལ་ཨ་ནི་མེག་སི་ཀོ་གི་གྲོས་ཚོགས་ནང་ལ་རྒྱ་ནག་གཞུང་ཚབ་གསར་པ་ཕ་གིར་ཕེབས་བྱས་ནས་ཁོ་རང་ངོ་སྤྲོད་གནང་བའི་སྐབས་ལ་ང་ཚོ་བོད་ཀྱི་ཨ་ནི་གྲོས་ཚོགས་འཐུས་མི་ཨ་ནི་རྒྱབ་སྐྱོར་བ་ཁག་ཅིག་ནས་ངོ་རྒོལ་བརྒྱབ་བཞག་འདི་ནང་ནས་གཙོ་བོ་དེ་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡར་བཞེངས་བྱས་ནས་བོད་ཀྱི་རྒྱལ་དར་འཕྱར་བ་དང་དེ་ག་ནང་བཞིན་གྱི་བོད་ནང་ལ་རང་དབང་དགོས་ཀྱི་ཡོད་པ། ཨ་ནི་བོད་ལ་ཆོས་དད་རང་མོས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པ་བཅས་ཨ་ནི་ཁོང་ཚོ་འདུག་སྐར་མ་20ལྷག་ཅིག་འདུག་གྲོས་ཚོགས་ཚོགས་མ་བཅུག་འདུག་བཀག་གནང་བཞག་ཨ་ནི་འདི་གྲུབ་པ་དང་གྲོས་ཚོགས་ད་མེག་སི་ཀོ་གི་གྲོས་ཚོགས་ཀྱི་མེག་སི་ཀོ་གི་ཚགས་པར་ཁག་ཚང་མ་ལ་འདུག་འདི་ཡོངས་གྲགས་ཞུ་བྱུང་བཞག་དེ་ག་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་བྱུང་སོང་། ཐུགས་རྗེ་ཆེ།